ཨོ་ཡུ་ད་ན་ཨིན་མཐོང་གི་ར་ཐབ་ཚང་། ཅ་ལག་ཚང་མ་རྗེས་ལ་ང་ཚོས་ག་རེ་བྱེད་ལབ་ན་ད་ང་ཚོ་ཅ་ལག་མང་པོ་ཡོད་རེད། དཀར་ཡོལ་ཅན་བྱ་ས་རེད། དཀར་ཡོལ་དང་ད་ནི་ཨ་ནི་ཟུར་ལ་སྐབས་ཆ་དེ་ཚོ། Hello, hello. Hello, hello, mic testing, mic. དུས་ཚོད་ཁག་པོ་དེ་ནས་མ་ད་ང་རང་ཆེད་དུ་ནི་སྐར་མ་10་ཙམ་ལ་ནི་ངས་སེམས་རུས་པའི་གཏིང་ནས་ནི་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་ང་ཉི་མ་མང་པོ་ཅིག་བརྙན་ཐུང་བཟོས་ར་ཟེར་ར། ཨ་ནི་ད་རིང་བརྙན་ཐུང་བཟོས་ཉིན་མོ་དེ་ཨ་ནི་ད་ག་རེ་ལབ་ན་ལོ་གསར་ཚེས་པ་1་དེ་རེད། ཨ་ནི་ལོ་གསར་ཚེས་པ་1་ཡིན་ཙམ་པ་ལ་ཨ་ནི་ཚང་མ་ལོ་ད་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་ལོ་གསར་ད་ལོ་2026་ལོ་བོད་ཟླ་དང་པོའི་ཚེས་1་ལ་ཨ་ནི་ཚང་མ་ལ་ལོ་གསར་གྱི་འཚམས་འདྲི་ཞུ་ཡས་ར། ཡ་ཡ་ཨ་ནི་རེད། ཨ་ནི་ད་ད་རིང་ངའི་ཐབ་ཚང་ཞིག་ད་ད་དུས་ངས་ཉེ་ཆར་བརྙན་ཐུང་མང་པོ་བླུགས་རག་མ་སོང་ར། ཨ་ནི་འོན་ཏེ་ད་ཐབ་ཚང་ང་ཞིག་བཟོས་དགོས་འདུག་ཨ་ནི་ཀྱི་མ་ཀྱི་མ་ལ་ད་ང་ཚོ་ང་འདི་ཐབ་ཚང་ད་ནི་ད་ང་ད་པ་ལ་རེ་མེད་ཏི་སི་སྟེ་ར། ཨ་ནི་ངས་བརྙན་ཐུང་ཏི་སི་ལེན་ར་སོ། ཨ་ནི་བརྙན་ཐུང་ད་ཐབ་ཚང་བཟོས་དགོས་དང་ཨ་ནི་ཐབ་ཚང་བཟོས་ཚར་ནས་ད་ག་འདྲ་ཆགས་ཡོད་མེད་ལ་ནི་ངས་ཁྱོད་ཚོ་ད་ཁྱོད་རང་ཚོ་ལ་ད་ག་སྟོན་དགོས་བསམ་སོང་ར། ཨ་ནི་ནང་ལོགས་ལ་ད་ང་ཚོ་གི་ཐབ་ཚང་བཟོས་དུས་ཙམ་པ་ལ་ག་རེ་ག་རེ་བེད་སྤྱོད་བཏང་ཅ་ལག་ག་རེ་ག་རེ་བེད་སྤྱོད་བཏང་ཡོད་མེད་དོ་དང་ཨ་ནི་ཏི་སི་ཏོག་ཏོག་དེ་ཤེས་དགོས་བསམ་སོང་། ཨ་ནི་ཡ་ཡ་ད་རིང་བརྙན་ཐུང་འདི་ཨེ་འདྲ་བྱས་འདུག་ར། ཨ་ནི་ཚང་མ་ལོ་ད་སྤྲོ་བྱུང་ཡོད་ར་ཡོད། ཨ་ནི་ད་རིང་ངེད་ཀྱི་སྐད་འདི་ཁྱོད་རང་ཚོ་ཏི་སི་ཡག་པོ་འདུག་གོ་ཡོད་ཀྱི་ར། འོན་ཏེ་ཚང་མ་ལས་སྐད་ད་དུས་ད་ནི་ང་མའིག་ཉོས་ར། ཨ་ནི་འོན་ཏེ་ད་ང་པཱ་ལགས་ཨ་མ་ལགས་ཀྱིས་ནི་ང་ལ་ག་རེ་ལོ་གསར་གྱི་ད་ཁ་ལོར་གིཕ་ལབ་རེད་ད། ཨེན་ཆིན་ད་གིཕ་དོ་ཞིག་ལ་ཁ་ལ་ང་དུས་ངེད་ད་མི་མང་ཞིག་ང་ངེད་ཀྱི་ད་བརྙན་ཐུང་ལྟ་མཁན་ཚོས་ག་རེ་སྐད་ཡག་པོ་གོ་མི་འདུག་ལབ་ལ་ཟེར་ར། ཨ་ནི་འོན་ཆིན་ནི་ད་མའིག་ཨ་མ་ད་མའིག་ད་གོ་ཡོད་ར། ད་སྐད་ཡག་པོ་གོ་མི་འདུག་ད་བརྙན་ཐུང་བ་ཞིག་གཙོ་བོ་འདུག་ད་སྐད་མ་གོ་ན་བཟོ་ར། འོན་ཆིན་སྐད་གོ་ཡ་ད་གོ་ར་ད་ཡག་པོ་གོ་མི་འདུག་ལ་ར། ཨ་ནི་འོན་ཆིན་ནི་ད་མའིག་དོ་ཞིག་ཉོས་ཡག་པོ་བཟོས་གི་སྟོན་གོ། ཨ་ནི་སྐད་ཡག་པོ་གོ་ཡོད་ན་བ་ལ་ཐམ་སབ་རྒྱབ་རོགས་ཞིག་ཡ་ཡ། ད་དེ་ང་ཚོ་ཀི་ཅན་གྱི་ད་ནང་ལོགས་སྟོན་གོ་ར། ཁྱོད་ཚོ་ག་རེ་ག་རེ་བཟོས་མེད་ར། ཨ་ནི་ད་ལྟ་ང་ཚོ་ཐབ་ཚང་དེ་ཉེ་ཆར་ང་ཚོ་ད་ལོ་གསར་སྔོན་ལ་བཟོས་ས་ཟེར་ར། ང་ཚོ་ཐབ་ཚང་དེ་ད་དང་པོ་ག་རེ་ཐབ་ཚང་དང་པོ་ག་རེ་ལབ་ན་ང་ཚོ་ཀ་ལར་དེ་འདི་མ་རེད་ར། ཀ་ལར་ཚང་མ་པིང་བྱས། ཨ་ནི་ནང་རྒྱུ་ཆ་ཡིན་ཚོ་ཡ་ད་ཁྱོད་རང་མང་པོ་ལོ་མང་པོ་རྙིང་པ་ར། དེ་སྔོན་ནང་ཉོ་དུས་ཙམ་པ་ལ་ནི་ང་ཚོ་ཐབ་ཚང་མཉམ་སླེབས་རྒྱུ་ར། ཨ་ནི་འོན་ཏེ་ཐབ་ཚང་ཚང་མ་ད་རྒྱུ་ཆ་ཚང་མ་ཁྱོད་རང་འགྲོ་དང་བ་ཚང་མ་ཞ་ཟན་སླེབས་དང་ང་ཚོ་ཤིང་ཚང་མ་རུལ་ཤི་ཡོད། ཨ་ནི་འོན་བཞིན་ད་ང་ཚོ་ད་ལོ་ཐབ་ཚང་འདི་ད་ག་རེ་བཟོ་བཅོས་རྒྱག་ད་མ་ཐུབ་ར། ག་རེ་ད་བཟོ་བཅོས་རྒྱག་ཐུབ་ར། ཨ་ནི་ད་དང་པོ་ང་ཚོ་ཐབ་ཚང་འདི་ད་ནང་ལོགས་ལ་ང་ཚོ་ཅ་ལག་ནང་ཅ་ལག་མང་པོ་ཡོད་ར། བོད་པ་ད་བོད་པ་སུ་ཡིན་དོ་བཞིན་ནང་ཅ་ལག་མང་པོ་ཡོད་ར། ཨ་ནི་ང་ཚོ་སྒང་ཚང་མ་དང་པོ་སྟོང་པ་རེད་ཡོད། འདི་སྒང་ཚང་མ་སྟོང་པ་རེད་ཡོད། ང་ཚོ་ཞིག་འབྱོར་འདི་སྒང་པོ་དེ་ཡོད་རེད་ཡོད། ག་རེ་ད་བོག་སི་འདི་སྒང་པོ་དེ་ཡོད་རེད་ཡོད། འདི་སྒང་ཚང་མ་སྟོང་པ་རེད་ང་ཚོ་ཞིག་ཡོད། ཨ་ནི་ད་ང་ཚོ་གི་འོན་དུས་ཙམ་པ་ལ་ད་ཅ་ལག་ཚང་མ་རྗེས་ལ་ང་ཚོས་ག་རེ་བྱེད་ལབ་ན་ད་ང་ཚོ་ཅ་ལག་མང་པོ་ཡོད་རེད་ཡོད་དངོས་གནས། ཨ་ནི་ཅ་ལག་ཚང་མ་ད་ང་ཚོ་ཐབ་ཚང་གཏོར་ཡ་དུས་ཙམ་པ་ལ་ཨ་ནི་ཅ་ལག་ཚང་མ་དོན་འོན་དུས་ཁོ་ར་ཡུལ་འགོར་སོང་ཡོད། ད་ཉི་མ་གཅིག་ཅ་ལག་གཏོར་ཡ་རང་འགོར་སོང་ཡོད། ཨ་ནི་ཅ་ལག་ཚང་མ་འོན་དུས་ཆུ་བ་ལ་ང་ཚོ་ག་པར་བཞག་ལབ་ན་མཆོད་ཁང་ནང་ལ་བཞག་ཤག་ག་རེ་ལབ་ན་ང་ཚོ་ཅ་ལག་ཚང་མ་དེ་ལ་བཟོས་ར། གཏུབ་ཚང་མ་དེ་ལ་བྱས་ར། ཨ་ནི་འོན་བཞིན་ད་དང་པོ་ང་ཚོས་དུས་ངེས་ངེས་ལ་ས་ཐབ་ཚང་འདི་བཟོས་ཙམ་པ་ལ་ང་ཚོ་ག་རེ་ཅ་ལག་ཚང་མ་ང་རང་ཚོ་ཉོ་བར་འགྲོ་ཡོད། ཨ་མ་ལགས་ད་ང་ཚོ་ག་རེ་གུང་སེང་ཡོད་མ་ར། ཨ་ནི་པཱ་ལགས་ང་ཡི་གུང་སེང་འདི་ཙམ་པ་ལ་ཨ་ནི་ཅ་ལག་ཚང་མ་པཱ་ལགས་ཨ་ག་རེ་པཱ་ལགས་ང་ཡི་ཉོ་བར་འགྲོ་རེད། ཨ་ནི་ཅ་ལག་འདི་ད་ག་རེ་ག་རེ་ཉོས་ལབ་ན་ང་ཚོ་མིས་ཏྲི་འདི་ལ་ང་ཚོ་60,000་སྒོར་བཅད་ཁོ་རང་ཚོ་སྐད་ཆ་ཁ་ཤས་རེད་ཡོད། ཨ་ནི་65,000་65,000་དོ་ཞིག་བཅད་རེད། ཨ་ནི་ད་ང་ཚོ་ཅ་ལག་ག་རེ་ཅ་ལག་ཉོ་བར་ག་པར་འགྲོ་ལབ་ན་ད་རི་ཡེ་ཇི་ཚོང་ཁང་ཞིག་ཡོད་རེད། རག་ཤད་ལས་ཞིག་ཡོད་རེད་ཡ། ཨ་ནི་ཁོ་རང་ལ་ཅ་ལག་ཚང་མ་ད་ཁོ་ཡི་ཁོང་ཡི་ཏག་ཏག་དོ་ཞིག་བྱས། ང་ཚོ་ནམ་རྒྱུན་ཁོ་ཅ་ལག་ཉོས་བསྡད་ཡོད་ར། ཨ་ནི་ཁོ་རང་ངོ་ཤེས་ཁོ་ར་འོན་ཏེ་ཅ་ལག་ཚང་མ་ཕ་ནས་མར་ཉོས་རེད་ར། ཨ་ནི་དང་པོ་ང་ཚོ་ཅ་ལག་ག་རེ་ག་རེ་ལྟ་འགྲོ་ལབ་ན། ཅ་ལག་ཚང་མ་གཅིག་གཅིག་བཞིན་ལྟ་རེད་ཡོད། ང་ཚོ་ཡང་ད་ཐབ་ཚང་ཐེངས་དང་པོ་བཟོ་ར། ཅ་ལག་ག་རེ་ག་རེ་ཉོ་མེད་ཧ་གོ་མ་ར། རྒྱ་མི་སི་ཏྲི་དེ་ཆེ་ཆེ་ཡིན་ཁོ་ཡི་དེ་ཅིག་ག་ལ་བར་ད་ལས་ད་ལས་ར། ཡིན་ནའི་ད་ང་ཚོ་ད་གང་ཐུབ་ཅ་ལག་ཡག་པོ་བེད་སྤྱོད་བཏང་ཊ་རའི་བྱེད་ར། ཨ་ནི་པ་ལའི་འདི་ཚོ་ཡང་ད་ང་ཚོ་ག་ལ་ན་ང་ཚོ་མེག་ལོར་ནང་ཚང་མ་བཞའ་ཚན་མང་པོ་ར། ཨ་ནི་བཞའ་ཚན་མང་པོ་ཡོད་དུས་ཙམ་པ་ལ་པ་ལའི་ཡང་ཏིས་ད་ཡག་ཤོས་དུ་རེད། ཡག་དྲག་རང་རེད་ར། ཡ་པ་ལའི་དེ་ཡག་པོ་ཞུ་རེད། ཝ་རན་ཊི་དེ་ཚང་མ་འདུག་ར་པ་ལའི་དེ་ལ། ཨ་ནི་འོ་འདི་འདི་རེད། ད་ང་ཚོ་ཅ་ལག་ག་ནས་ག་ཉོས་མེད་ངས་ད་འདི་མ་དགོན་འགྲེལ་བཤད་རྒྱག་ར། ཨ་ནི་ཐབ་ཚང་ང་ཚོ་བཟོ་ལྟ་འདི་ཨ་ནི་ཕ་ང་ཚོ་ཐབ་ཚང་བཟོ་ལྟ་འདི་ག་ལ་ན་ཡུ་ཤེབ་རེད་ར། ཨ་ནི་ཁོ་ཚོ་གི་ད་ལས་ཀ་བྱེད་མཁན་མི་སི་ཏྲི་ཚོ་གི་ཨ་ནི་ག་འདྲ་ཚད་ཀྱི་འདོད་ན་ཐབ་ཚང་གི་ག་རེ་སི་ཀོ་ཝེར་ཕིཊ་ལབ་ར། ཐབ་ཚང་ཕྱི་ལོགས་དང་ཨ་ནི་ཐབ་ཚང་ནང་ལོགས་ལ་བོག་སི་གང་བཟོ་དགོས་མིན་ལས་ཀ་ལ་བལྟས་ཏེ་ཁོ་ཚོ་གི་གོང་རྒྱག་འདུག་ར། ང་ཚོ་རྒྱ་གར་ལས་ཀ་བྱེད་མཁན་དེ་ཁོ་ཉམས་མྱོང་ཨོ་སི་ད་ཡོད་ས་རེད། ཐབ་ཚང་ཨོ་སི་མང་པོ་བཟོས་ཡོད་ལ་ས་བོད་པ་ནང་སྒང་ལ་མེག་ལོར་ལ་ཡོད། ཨ་ནི་ཁོ་གི་ད་ཚད་དུ་རྒྱབ་བྱས་ནས་ང་ཚོ་ལགས་ལ་ནི་ཁོ་རང་ད་གོང་ཚང་མ་བསྒྲིགས་ནས་ད་ཁོས་བཟོས་ཀྱི་རེད་ར། རྒྱ་གར་ཡག་པོ་རང་འདུག་རྒྱ་གར་ཁོ་ཚོ་ཨིན་དེ་རེད་ཤག་ག་རེ་ཕྱི་ལོགས་ལ་ད་རྒྱ་གར་ལོ་ཀལ་མ་རེད་ཤག་རེད། དེ་ལས་ཀ་བྱེད་མཁན་ཕྱི་ལོགས་མ་ལས་ཀྱི་རེད་ཤག་ཨ་ནི་དང་ཤོས་ང་ཚོ་འདི་མ་འགོ་བཙུགས་དུ་བྱིན་ན་དེ་ལ་ང་ཚོ་ག་རེ་ག་རེ་བཟོས་ལབ་ན་ཕི་རིཇ་བཞག་ས་བཟོས་རེད་ར། ཨ་ནི་སྒང་ལ་ང་ཚོ་ཕི་རིཇ་སྒང་ལ་སྔོན་མ་ང་ཚོ་སྒང་འདི་ག་རེ་ག་རེ་སྟོང་པ་རེད་ར། ཕི་རིཇ་སྒང་ལ་ང་ཚོ་ཕི་རིཇ་སྒང་ལ་ད་བོགས་སྐོར་ཡོད་མ་རེད། སྟོང་པ་སྟོང་རྐྱང་རེད་ར། ཨ་ནི་ཅ་ལག་ཚང་མ་ཞིག་བཏོན་ཤག་ཚོ་དོ། ཨ་ནི་ང་ཚོ་ཞིག་ནི་འདི་ལ་ཞིག་ནི་ག་རེ། བོགས་ཤིག་བཟོས་རེད། ནང་ལོགས་ཅ་ལག་བླུགས་ས་དོ་ཡོད། ད་ཅ་ལག་ཚ་ཚ་ར་བ་ར་ད་ག་སུ་ཞིག་བླུགས་བྱ་ས་དོ་ཡོད། འདི་རེད། ཨ་ནི། འོ་འདི་ཆོ་ལ་སྐོར་གློག་སྤར་དགོས་ར། འདི་རེད། ཨ་ནི་འདི་ཆོ་ལ་དང་པོ་ང་ཚོ་ག་རེ། འདི་ད་ང་ཚོ་ཌེ་ཀོ་རེ་ཤན་པིས་ལབ་ར། ད་ང་ཚོ་ཞིག་དཀར་ཡོལ་དུ་ད་ང་བོད་པ་ནང་ལ་དཀར་ཡོལ་ད་ཡོད་དགོས་ཡོད་ར། ཨ་ནི་དཀར་ཡོལ་འདི་ཚོ་བཞག་ས་དུ་ཡོད། ནང་ལོགས་གློག་འདི་ང་ཚོ་བཏང་ལ་ཡང་རྒྱུན་རིང་པོ་ཡོད་ར། གློག་འདི་ང་ཚོ་བཏང་ལ་ག་རེ་ག་རེ་ཕྱིར་ལབ་ན་གློག་འདི་བཟོ་མཁན་ཁོ་རང་ང་ཚོ་ཡང་ལོགས་ཀ་སྐད་བཏང་རེད། གློག་བཟོ་མཁན་འདི་ཡང་གློག་དེང་སང་གློག་བཟོ་མཁན་ཚོ་གོང་ཆེན་པོ་ལེན་གྱི་འདུག་ར། LED ལའིཊ་ག་རེ་འདུག་ད་གློག་ཕར་ཚུར་བཏང་ཡོད་འདུག་ཡོད་ར། ཁོང་ཚོ་གློག་ག་རེ་ཁོ་རང་གོང་ཆེན་པོ་ལོགས་ལོགས་ལེན་གྱི་འདུག་འདི་ཁོ་རང་ང་ཚོ་ག་རེ་ལབ་ན་ག་རེ། དཀར་ཡོལ་ཅན་ཚོ་བཞག་ས་རེད། དཀར་ཡོལ་དང་ད་ནི། ཨ་ནི་ཟུར་ལ་སྐབས་ཆ་ཚོ་ག་རེ་ད་ང་ཚོ་ཡག་ཡག་བཏང་གི་སྐད་ཆ་རེད་ར། ཀློ་སི་བྱེད་པ་འདུག་བྱས་ནས་འདི་སི་མུ་ཚ་བོ་འདུག་ད་སྐབས་ཆ་དེ་ཡག་པོ་འདང་གི་རེད་ལབ་སོ། ལབ་སྟངས་རྫོགས་མ་རེད་ལབ་སོ་ར། ཨ་ནི་འདི་བྱས། འདི་ཕྱོགས་ལ་ང་ཚོ་གཉིས་པ་དེ་ག་ཡོད་ལབ་ན་ཨ་ནི་ཕིལ་ཊར་བཞག་རེད་ར། ཕིལ་ཊར་དེ་ཡང་ཏིས་ཅ་སིང་པོ་འདུག་ཞིག་འདུག་ཡ་འདུག་ནས་གཙང་མ་ཡོད་ལབ་འདུག་གལ་སྲིད་ང་ཚོ་བོགས་སི་ནང་ལ་ཕིལ་ཊར་བཞག་འདུག་བྱས་ན་ཨ་ནི་གཙང་ང་ཡོད་ལབ་འདུག་ར། ཨ་ནི་ཕིལ་ཊར་དེ་ད་ང་ཚོ་འོ་ནི་ཕིལ་ཊར་དེ་ཡང་བོགས་སི་ནང་བླུགས་བཞག་རེད། ཁ་ན་ཐལ་ལ་འཁོར་གྱི་མ་རེད་ལབ་འདུག་ཉི་མ་ན་ང་ཚོ་ཕིལ་ཊར་དེ་ཝ་ལ་ཡོད་རེད། ཝ་ལ་ཡིན་ཞིང་ཟེར་གྱི་རེད་ར། ཨ་ནི་ད་ལྟ་ག་རེ་ཏིས་དཀའ་ངལ་འདུག་ལབ་ན་ཕིལ་ཊར་སྒང་ཡོད་དུས་ཙམ་པ་ལ་ད་ཡང་ང་ཚོ་ཆུ་དུ་བསྐོལ་བྱས་ན་ཆུ་རྒྱུན་རིང་པོ་བཟོས་ལག་པ་ཞིག་ཡར་བཀྱག་ནས་བྱས་ཏེ་ཏིས་ཁག་པོ་འདུག་རྗེས་ལ་ཡང་ཁོ་རང་ཚོ་ཐབ་ཚང་བཟོ་ཡ་འདུག་བྱས་ན་ཡང་འོ་དེ་ཏིས་བསམ་བློ་བཏང་བ་འདུག་ར། ཕིལ་ཊར་དེ་ནས་ཕིལ་ཊར་དེ་མང་ཆེ་སྒང་ལ་ད་བཞག་ཡོད་དོ། ཕིལ་ཊར་ཁ་ཤས་ཡང་ཁ་ཤས་ཝ་ལ་བཞག་ཡོད་བསྡད་འདུག་ཝ་ལ་བྱས་ན་ཡང་ཏིས་ཁྱད་མཚར་འདུག་ཞུ་འདུག་ར། ཕིལ་ཊར་ལ་ཆུ་བཏུང་ཡ་ར། ཨ་ནི་ཕ་ཞིག་ག་ད་ཏིས་ཚང་མ་དེ་ར། ཨ་ནི་ང་ཚོ་འདི་སའིཌ་ལ་ག་རེ་ལབ་ན། ཨ་ནི་འདི་གོ་གི་ས། ཨ་ནི་འདི་སའིཌ་ལ་ང་ཚོ་ག་རེ་ལབ་ན་ཀ་ལི་རི་ད་ང་ཚོ་ཁ་ལོར་ད་ང་ཚོ་ཐག་རིང་བཅུས་བྱས་སྒང་ལ་བཞག་ས་དུ་ཡོད། ང་ཚོ་ནང་ལ་ལོག་བྱས་ན་ཡང་ཇི་ཊི་པི་ཊི་ལས་རེད་འདི་ལ་ཨེ་འདོ་ཞིག་ལས་འདུག་ཨ་ནི་འདི་ལ་ཡང་འདིར་ཁོང་རང་ཚོ་གོང་ཚད་ལོགས་ཀ་ལོགས་འདུག་ར། ཨ་ནི་ད་ཤོག་བུ་དེ་གོང་བྱེད་སྒོ་ཚང་མ་ཡོད་རེད། ཨ་ནི་ང་ཚོ་གི་ཟར་དེ་སྒང་ལ་ཨིན་སི་ཊན་འདི་གི་ཟར་དེ་སྒང་ལ་རེད་ར། ཨ་ནི། འདི་ལ་འདི་རེད། འདི་ནི་ང་ཚོ་དྲང་པོ་བཤད་ན་ད་ང་རང་ཚོ་ད་ཉི་མ་ཁ་ཤས་ཤིག་བོད་བཏང་ར་བོད་ཆས་ནི་མཐོང་མ་སོང་ར། ག་ལ་ནས་སྒང་ལ་བཞག་ཞིག་ཁྱད་མཚར་པོ་འདུག་ཞིག་འདུག་ར། ང་ཚོ་ཉི་མ་ཡིན་ན་ཨེ་རང་བཞག་ར། ཨེ་རང་གོམ་དེ་ཤི་བ། བཅུས་དེ་རང་བཞག་བཅུས་དེ་རང་བཞག་སྒང་ལ་བཞག་དྲན་པ་བརྗེད་འགྲོ་འདུག་ཡ། སྒང་ལ་ཧ་ཡང་བཞག་ས་འདུག་དམིགས་བསལ་མི་འདུག་འོན་ཏེ། བོགས་སི་འདི་རེད་ཤག་ཨ་ནི་སིང་དེ་ང་ཚོ་སིང་དེ་ཟ་བཟོ་གི་རེད་ར། སིང་དེ་ང་ཚོ་ཀམ་པ་ནི་ག་ལ་ན་ཀཱཕ་ལས་ཀམ་པ་ནི་ཅིག་འདུག་སིང་དེ་ལ་ང་ཚོ་ཡང་ཨོ་གོང་ཡག་པོ་སྤྲད་རེད་ར། སིང་ལ་སྒོར་མོ་8000་རེ་ཅིག་སྤྲད་རེད། སིང་ལ་ཀཱཕ་ལས་དེ་རེད། སི་ཊིལ་རེད། ཨ་ནི་འདི་ད་ང་ཚོ་འདི་ཁོ་འདི་མཉམ་དུ་འདི་རང་ར་ཡོད་འདུག་ར། ཆུ་སྐམ་བྱས་ས། ཨ་ནི་འདི་ཊའིལ་སི་ང་ཚོ་གི་བོགས་སི་གཉིས་ཉོས་ར། བོགས་སི་གཉིས་ནང་ལ་ཊའིལ་སི་རིང་པོ་ཊའིལ་སི་འདི་ཐབ་ཚང་ཊའིལ་སི་རིང་ང་འདུག་ཊའིལ་སི་རིང་པོ་རིང་པོ་གཉིས་ལས་ར། ཊའིལ་སི་དེ་ང་ཚོ་ཀ་ལར་དང་པ་འགྲོ་གི་རེད་བ་ལ། ཁྱེད་རང་ཚོ་ངས་ད་ལྟ་བི་ཌི་ཡོ་ཐུང་ཐུང་བྱུང་ར། ཁ་ཁ་ཁ་ཉོ་འགྲོ་མི་ཡོང་ངས་བི་ཌི་ཡོ་འདི་སིས་རྒྱག་ཡོད། ནས་འོན་ཏེ་ཊའིལ་སི་ང་ཚོ་ཀ་ལར་དཀར་པོ་ཉོས་རེད། དཀར་པོ་གང་ལ་ཡང་དཀར་པོ་དཀར་ཡང་ཡང་སང་ཆོད་ཡོད་ཅིག་ཀ་ལར་འདུག་ད་འོན་ཏེ་ཏིས་ཌི་ཛའིན་ཡོད་གི་འདུག་ཡོད། ནག་པོ་ཁྱབ་ཁྱབ་ཁྱབ་ཟིན་ཏེ་ཡོད་གི་ཡོད་རེད་ཡོད། ཨ་ནི་འདི་རེད། ག་རེ་ཟེར་ན་ན། གྷི་རེ་མཉམ་པོ་ཏིས་ཡིན་ན་ཡག་པོ་ཆགས་མོ་ན། ཁ་ལན་འདི་གྷི་རེ་འདི་ཏིས་ང་ཚོ་ཏིས་བསམ་བློ་བཏང་ན་ང་ཚོ་འདི་ཡང་ཁ་ར་སན་མའི་ཀལ་ཚང་མ་ང་ཚོ་གྷི་རེ་ར། ཌརཀ་གྷི་རེ་ལབ་ན་འདི་ཌརཀ་གྷི་རེ་ཁོ་ཡག་པོ་བལྟ་དུས་བཞིན་སྒང་ལ་ཤའི་ནི་ཀ་ལར་འདི་ཏིས་འོད་ཆེམ་ཆེམ་གློ་སི་དོ་ཡོད་རེད་ཡ། འདི་ང་ཚོ་རྐང་བཙུགས་ཀ་ལར་འདམ་རྒྱུ་རེད་བ་ལ་འགྲོ་ནི་ར། ཀ་ལར་ཨོ་སི་ཏན་པ་ང་ཚོ་ཀ་ལར་ག་ག་འདི་ཀ་ལར་ཏིས་ཟླ་བ་སྣུམ་པོ་བྱས་ད་ལྟ་དུས་ཙམ་པ་ལ་ཡིན་མདོག་ཁ་པོ་མཐོང་གི་འདུག་ཌརཀ་ལས་ང་ཚོ་གྷི་རེ་ང་ཚོ་ནང་ཀ་ལར་ཐིམ་ཁོ་དྲང་པོ་བྱས་ན་ང་ཚོ་གྷི་རེ་རེད་ར། འདོད་བཞིན་པ་ཡིན་ན། ཚང་མ་གཏོར་ར། འདི་མ་ཚོ་ང་ཚང་མ་གཏོར་ར། གཏོར་ར་དུས་ཙམ་ལ་ཡང་ཁོ་ཚོ་དཀའ་ངལ་ཨོ་སི་ཁྲིས་ཡོད། གཏོར་ང་ཚོ་ཁ་རེ་བ་ཚང་མ་བོགས་ཚང་མ་གཏོར་ཨེན་ཅག་བྱུག་ད། ལས་ཀ་ཚང་མ་གཏུབ་པའི་ཚང་མ་ང་ཚོ་ནང་རང་བྱེད་ར། ཨ་ནི་འོན་ཏེ་འདི་དཀའ་ངལ་ཁྲིས་ཡོད། ཅ་ལག་ཚང་མ་ཉོས་ང་ཚོ་བ་རང་བཞག་ར། འོན་ཏེ་ཨ་ནི་འདི་བོགས་འདི་ཟུར་འདི་དཀའ་ངལ་ག་ཁྲིས་ན་ཟུར་འདི་ང་ཚོ་ནང་སའིཛ་ཤེབ་འདི་འཇོག་སོ་ཡོད་ས་ར། ཨ་ནི་འོན་ཏེ་ད་ང་ཚོ་ཟུར་ལ་ཀ་བྱེད་དུས་ཙམ་པ་ལ་འདི་སྐེབ་སྟོང་པ་སྟོང་པ་ལྷག་ཡ་འདི་ཡོད། འོན་ཏེ་འདི་དཀའ་ངལ་ཁྲིས་ར། ཟུར་འདི་ནི་ཁ་བེ་རེད་འདུག་ར། ཟུར་འདི་ད་ནོར་མལ་འདི་གི་རང་རེད། ཕྱིན་ན་ཁ་ན་ཟུར་འདི་བཟོས་ཙམ་པ་ལ་ཁག་པོ་འདུག་ཌོར་ཁ་བེ་འདི་བཟོས་ཐུབ་མ་ར། འོ་ཕྱིན་འདི་རང་ནི་འདི་ཕྱོགས་ལ། Oh shit, sorry, sorry. ང་ད་ང་ཚོ་ཁ་འདྲ་ཞིག་ན་ཐབ་ཚང་ལ་འདི་ནི་རྒྱུན་རིང་པོ་འགྲོ་ཡ་མ་ར། འོན་ཏེ་ད་འདི་ང་ཚོ་ནང་རྒྱུན་རིང་པོ་སྡོད་ཡ་མ་ར། འོན་ཏེ་ད་ཧེན་ཌལ་ཡོད། ང་ཚོ་ཧེན་ཌལ་མི་དགོས། རྐང་ཚོ་ཧེན་ཌལ་མི་དགོས་ཟེར་ཡོད། ཧེན་ཌལ་མི་དགོས་ཟེར་ཡོད་དོ་ཅི་ནས་ད་དུས་ཙམ་པ་ལ་ཁ་ལོར་པི་ལེན་འདུག་སྙིང་རྗེ་མོ་སྙིང་རྗེ་མོ་མཐོང་གི་འདུག་ད་དུས་ཙམ་པ་ད་ཧ་ཡང་པོ་པི་ལེན་སྙིང་རྗེ་མོ་མཐོང་གི་འདུག་འོན་ཅི་ནས་ནི་ཧེན་ཌལ་མི་དགོས་ཟེར་ར། ཨ་ནི་བསམ་བློ་ཡག་པོ་ཞིག་བཏང་ན་ཧེན་ཌལ་མི་དགོས་ཟེར་ནས་འགྲོ་སོང་ཡང་ཏིས་ཉུང་བ་འགྲོ་འདུག་ར། ཁ་ན་ཧེན་ཌལ་ལ་ཁོ་རང་ཡང་གོང་ཆེན་པོ་མང་པོ་འགྲོ་འདུག་ཧེན་ཌལ་ཁོ་རང་ལ་ཧེན་ཌལ་གཅིག་ལ་ཁོ་རང་ད་སྒོར་མོ་500་ཙམ་འགྲོ་ཡི་ཡོད་ཡ། ཨིན་འདུག་རེད། ཨ་ནི་ད་འདི་ཚང་མ་ང་ཚོ་སྐྱོར་བྱེད་ས་རེད། ཨ་ནི་འདི་ང་ཚོ་ཞི་ཅིམ་ནི་ད་ང་ཚོ་ཉི་མ་རང་ཡག་པོ་རང་ཡོད་རེད། ཡག་པོ་རང་ཅག་ག་རེད་ར། འདི་སའིཛ་ཚང་མ་ང་ཚོ་གི་སྐྱོར་བྱེད་ས་རེད། ཨ་ནི་བ་ལ་ང་ཚོ་ག་རེ་ལབ་ན་ཡ་སྐད་འདི་རེད་ར། བ་འདི་མ་བ་འདི་ལ་ཧེན་ཌལ་ཁ་ཅིག་ཡོང་བ་མ་འཐེན་འདི་ཚང་མ་མོ་ཌེལ་གི་ཚང་མ་འདི་རང་བཟོས་འདུག་སྐབས་ཅན་ཚོ་ལ། འདི་སའིཌ་ལ་ང་ཚོ་ཁ་ལ་ཀ་ཊི་ལ་རི་བྱེད་ས་རང་ཡོད་རེད་ར། འདི་ལ་ཡང་བློ་བཏང་ནས་བཟོ་རྒྱུ་རེད། གང་ཚོ་ནི། འདི་ལ་ཡང་སྒྲུང་ཅིག་ཡོད་རེད་ཡ། འདི་གི་ནང་ང་ཚོ་ད་དངོས་གནས་འདི་ལ་ང་ཚོ་འདི་ཕྱོགས་ལ་རང་བོགས་ཤིག་ལྕོག་པོ་བཟོས་ཅིག་ད་ག་རེ་རྩིས་འདུག་ག་རེ་ར། ཨ་ནི་བཞིན་དགའ་བའི་ཞེ་ས་འདུག་ཡ། ཨ་ནི་རྗེས་འདི་གི་ལ་ནི་ང་ཚོ་ག་རེ་སྒང་ཏོག་ནས་རྨོ་མོ་ལགས་ཕེབས་ཡོད། ང་ཚོ་ཅིག་རྨོ་མོ་ཤིམ་ལགས་ཁྱོད་རང་ཚོ་ད་ངོ་དེ་ཤེས་མེད་ཀྱི་རེད། ནས་རྨོ་མོ་ཤིམ་ལགས་ཡི་ག་རེ་ལབ་ཟེར་ན། གལ་སྲིད་འདི་ཕྱོགས་ལ་བཀག་བཞག་པ་འདུག་ཅེ་ན་འཇོག་ཚོགས་ད་ནོ་བཞིན་ཆག་ཆག་བཏང་། ཨ་ནི་འདི་ཕྱོགས་ལ་ལོགས་ཀ་བཟོས། ཕར་ཕྱོགས་ལ་ལོགས་ཀ་བཟོས་ལབ་ནི་ཡ། ཨ་ནི་འོ་བཞིན་ནི་འདི་ཕྱོགས་ལ་འདི་ཆ་རེད། དགའ་བའི་ཞེ་ས་ལབ་ནི་ཡ། དགའ་བའི་ཞེ་ས་ཚང་མ་འདི་རེད། གློ་དེ་འདི་གི་དང་གློ་སོང་ཡོད་ལེ། གློ་ཚང་མ་ནང་ལོགས་བཏང་རེད། དགའ་བའི་ཞེ་ས་ནི་ཡག་པོ་རང་ཡོད་རེད། ཝན་མེ་ཤིན་ཁ་པའི་དུ་བྱེད་ར། དགའ་བའི་ནང་འདི་གི་དང་འཇིག་ས་རེད། ཨ་ནི་འདི་རེད། ཨ་ནི་བ་ཕྱོགས་ལ་སྟོན་པ་ཡིན་ན། བ་ཕྱོགས་ཡང་ཚང་མ་འདི་རེད། ད་ང་ཚོ་བ་ཕྱོགས་ལ་ཡང་འདི་ཚོ་ཚང་མ་ང་ཚོ་ཚལ་བཞག་ས་འདུག་ཡ། འདི་ཐ་ལིང་བླུགས་ས་བྱས། སྡེར་མ་ཚོ་བླུགས་ས་བྱས། བ་ལ་ང་ཚོ་གི་ཚལ་སིན་སོར་ས་བྱས། ཨ་ནི་འདི་བ་ལ་ཌསྟ་བིན་ཡང་ང་ཚོ་སྒོ་ལ་སྦྱར་དགོས་ཞིག་འདུག་འོ་ནི་ཉོས་མེད་ར། གོང་ཆེན་པོ་གཅིག་པོ་བྱས་དམིགས་བསལ་བེད་སྤྱོད་མེད་པ་འདུག་ཞིག་འདུག་ར། འོ་ཞིག་ཌསྟ་བིན་ནང་ལོགས་ནང་བཞག་ཡ་དགོས་བྱས། ཨ་ནི་འདི་དཀྱིལ་མ་འདི་ཡང་ཟུར་ལ་མི་ཁ་བས་འདི་རེད། ཨ་ནི་འདི་ལ་ང་ཚོ་ག་འདྲ་བྱས་ལབ་ན། སྟོང་པ་བྱས་ཨ་ནི་ཟུར་ལ་ང་ཚོ་གི་ཧན་སྐྱེ་ས་དུ་ནི་ཡོད། བཞག་ས་ཞིག་ཉོས་རེད་ར། འདི་ཚང་མ་ང་ཚོ་གི་ཐུར་མ་བླུགས་ས་བྱས། འདི་ལ་ཡང་འདི་ཁོ་རང་གི་འདི་ང་ཚོ་ཉོས་ལ་ཁོ་རང་འདི་དཀའ་ངལ་ཆེ་སི་ཡོད། སའི་ཛི་མ་འགྲིག་ནི་ཡོད། ཐེངས་མ་གསུམ་བཞི་ང་ཚོ་གོ་ཡག་མ་འགྲོ་ཐུབ་སི་ར། འདི་ཡང་འདི་རེད། ད་ཐུར་མ་བླུགས་ས་བྱས་ཡག་པོ་འདུག་འདི་བ་ཚང་མ་ང་ཚོ་གི་འདི་རེད། ཅ་ལག་ཆུང་ཆུང་བླུགས་ས་བྱས་ར། ཌྲོ་ཝར་ཚང་མ། ཨ་ནི་ད་འདི་ལ་དམིགས་བསལ་ག་རེ་ཉོས་ལབ་ན། ང་ཚོ་གི་འདི་ཕྱོགས་ལ་ག་རེ་འདི་ཡོད་ར། ང་ཚོ་ནམ་རྒྱུན་ཨ་ཊ་བླུགས་ས་འདི་ཚོ་ག་རེ་ལྗིད་ཁོག་ཚོར་ལེ་ད། ཨ་ནི་འོན་ཞིག་ནི་ང་ཚོ་རྐང་ཚོ་ནི་ཟུར་བ་བཀབ་ཆ་ཡག་འདུག་ཞིག་ག་རེ་ཡོད་ར། ཨ་བཞིན་ད་འདི་ཚོ་ཨ་ཊ་ཚོ་ཀི་ལོ་3་ཀི་ལོ་10་15་ས་ཡོད་ར། འདི་ཟུར་འདི་བཀབ་ག་རེ་ད་ང་ཚོ་འདི་སི་ལའི་ཌིང་འདི་ག་རེ་ཀི་ལོ་30་40་ས་ཁྱོར་ལྷོད་ལྷོད་བཞིན་ཁྱོར་ལེ་ས། འོན་ཞིག་ནི་ལོ་ག་རེ་འདི་ཁོ་ར་ཡང་གོང་ཆེན་པོ་འདུག་ར། ག་རེ་འདི་འདི་རེད། འདི་ཚང་མ་འདི་རེད་ར། ཐབ་ཚང་ཨེ་འདུག་ཅི་རེད་ང་ཚོ་ཅི། Hello, hello. Hello, hello, mic testing, mic testing. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དབུ་ཁྲིད་སྡེ་ཚན་ནས། ཙི་མ་ནི། བསྟན་འཛིན་ད་རིང་ད་ང་ཚོ་ཁ་ལོར་ད་མའིག་འདི་ཉོས་ད་ཨ་མའི་བུ་ཆུང་ཅེ་ནལ་ལ་ནི་པོཌ་ཀཱསྟ་དང་པོ་བྱས་འདུག་ར། ཨ་ནི་ད་དེ་རིང་པོཌ་ཀཱསྟ་དང་པོ་དེ་ལ་ནི་ངའི་སྐུ་མགྲོན་གཙོ་བོ་དེ་སུ་ཕེབས་ཡོད་ལབ་ན། ཨ་ནི་ང་རང་གི་མ་ཡུམ་ལགས་ལྕམ་སྐུ་ཞབས་ལགས། ཨ་ནི་ཨ་ལ་རེད་ད་ཟིན་ན་ནི། ཨ་ནི་ང་རང་གི་མ་ཡུམ་ཨ་ནི་ལྷ་མོ་ཚེ་རིང་ལགས་ཕེབས་ཡོད་རེད། ཨ་ནི་ཨ་མ་ལགས་ད་དེ་རིང་ད་ཨ་མ་ང་རང་གཉིས་ཀྱི་ད་པོཌ་ཀཱསྟ་གི་དྲི་བ་དང་པོ་དེ་ག་རེ་བྱེད། ད་དྲི་བ་གཙོ་བོ་དེ་ག་རེ་བྱེད་ལབ་ན། དྲི་བ་གཅིག་མ་ཞིག་མེད་ར། འོན་ཏེ་དྲི་བ་གཙོ་བོ་དེ་ག་རེ་བྱེད་ལབ་ན། ཨ་ནི་ང་ཚོ་གི་ད་དེ་རིང་ཐབ་ཚང་དེ་ད་ང་ཚོ་ད་བཟོས། ད་ག་ལེ་ཁྲིད་ར་ལས་ཀ་མང་པོ་བྱས་རེད། ལས་ཀ་ད་ལས་ཀ་མང་པོ་ཐོབ་རེད། འགྲོ་སོང་ཡང་འགྲོ་ཡོད་རེད། ཨ་ནི་ད་མཐའ་མ་གི་གྲུབ་འབྲས་ལ་ལྟ་ནི་ཨ་ནི་ཨ་མ་ཁྱོད་རང་གི་ད་ག་ལོར་ཐབ་ཚང་དེ་ལ་ནི་འཚོ་བ་ལོག་རེད། ཨ་ནི་ད་ཨ་མ་ཁྱོད་རང་གི་ཐབ་ཚང་བཟོས་ནི་ད་ཐབ་ཚང་དེ་ཡག་པོ་ཆགས་འདུག་ཡག་པོ་ཆགས་མི་འདུག་ཨ་ནི་ཐབ་ཚང་དེ་ཡང་འགོ་ནས་ཡར་རྒྱས་བཏང་ན་ཡང་ཁོ་ཚོས་རྒྱང་ཚོ་ལ་ག་རེ་ཐེ་བ་བྱེད་འོ་འདུག་ཡང་མིན་ན་ཡང་ཨ་མ་ཁྱོད་རང་དཀའ་ངལ་ག་རེ་ག་རེ་འཕྲད་སོང་། ཡང་མིན་ན་ཅིག་ཡོད་ར་ད་ཐབ་ཚང་གི་སྐོར་ལ། དཀའ་ངལ་ད་དམིགས་བསལ་གྱི་འཕྲད་མ་སོང་། ཡིན་ནའི་ད་ཅིག་ཡོད་ར། ང་རང་གི་བསམ་པ་ནང་བཞིན་ད་བྱུང་མ་སོང་། བསམ་རྒྱུ་ཅིག་ཡོད་ར་ངེད་ཀྱི། རེད་རེད་རེད། འོ་དེ་འདྲའི་ནང་བཞིན་ད་ཆགས་མ་སོང་ར། ཡིན་ན་ཡང་ད་ཚོས་གཞི་དང་ཅིག་ཡོད་ར། ང་རང་གི་འདོད་པ་ཡོད་ཡོད་ཅིག་འོ་དེ་ད་ཏག་ཏག་བསྡད་ཡོད་རེད། ག་ཟེར་ན་ང་རང་འདོད་པ་བྱས་ནི་ཅ་ལག་མངགས་རྒྱུ་ར། དེ་ཏག་ཏག་འགྲོ་ཡོད་ར། ཡིན་ནའི་བཟོས་དུས་ད་ཕི་ནི་ཤིང་ལབ་ཀྱི་ད་འོ་དེ་ཚོ་ལ་ཏིས་ཏིས་དཀའ་ངལ་འཕྲད་སོང་། ད་རྒྱ་གར་དེ་ག་ལབ་རེད། བཟོ་མཁན་དེ་ཚོ་ཏིས་ལོ་ཆུང་ཆུང་རེད་ད། ཨ་ནི་མང་པོ་དེ་ཤ་བཏང་དགོས་འདུག་ར། རེད་རེད། ཁོ་ཚོ་ལ་དཔེ་ལྟ་ནི་མ་བསྡད་ན་ཁོ་ཚོ་གི་ལས་ཀ་བྱེད་ལྷོད་ལྷོད་བྱེད་ནི་ཁོ་ཚོ་བྱེད་ནི་མ་གཞི་དུས་ཚོད་འཕྲོ་བརླག་བཏང་གི་ད། ད་འདི་ག་ཨེག་སི་པར་ཊི་ད་མེད་ས་ར། ཁོ་ཚོ་ཁོ་རང་ཚོ་ཡང་སྦྱངས་བསྡད་མཁན་འདུག་ས་རེད་ར། ཁོ་ཚོ་ད་ཡིན་ཡ་ད་སྙིང་རྗེ་རྒྱ་གར་ལོ་ཆུང་ཆུང་རེད་འདི་རེད་ཤག་ལོ་22། 19། 17 དེ་འདྲ་ཡིན་ལ་སོ། ཁོ་རང་ཚོ་སྤུན་ཀྱག་འདྲ་བོ་དང་གུ་རུབ་ཅིག་འདུག་ར། ལྡེ་ར་ལྡུན་སའིཌ་དེ་བ་ཅིག་ནས་རེད་ཤག་ར། ལས་ཀ་ད་ཡག་པོ་རང་རེད། ད་ང་ཚོ་བོད་པའི་གི་རྩིས་འདུག་བསམ་བཏང་བ་ཡིན་ན་ད་ཁོང་ཚོ་ཨོ་ད་དེ་འདྲས་ཡག་པོ་བཟོས་ཤེས་རྒྱུ་འདྲ་བོ་ད་ཕི་ནི་ཨོ་འདྲ་བོ་ད་ཡག་པོ་རང་ལབ་འོ་ར། ད་ཡིན་ན་ཡང་ར་ཅིག་ཡོད་ར། མི་ཅིག་ཉམས་མྱོང་ཡག་པོ་ཡོད་རྒྱུ་ཅིག་གིས་བཟོས་རྒྱུ་ཅིག་དང་ཡང་ཅིག་སྦྱངས་བསྡད་མཁན་ཅིག་གིས་བཟོས་རྒྱུ་ལ་ཁྱད་པར་ཏིས་ད་ཡོང་གི་ར། འོ་འདི་བྱས་ང་ཏིས་འདོད་པ་ཁེངས་མ་སོང་། དེ་འདྲས་མང་པོ་ཅིག་ལ་ད་འདོད་འགྱུར་བ་དེ་ཚོ་ཡི་ང་ཚོ་གི་བཟོས་གི་བཟོས་གི་ལ་ཡི་ང་རང་ཚོ་གི་ལབ་གི་ལབ་གི་བྱས་ནས་འགྱུར་བ་བཏང་མ་ཤེས། ཁོ་ཚོ་རང་ལ་100%རྩིས་བརྒྱབ་པ་ཡིན་ན་ཁོ་ཚོ་གི་ཏག་ཏག་བཟོས་གི་མི་འདུག་ཁོ་རང་ཚོ་བསམ་བློ་གཞན་པ་ཡོང་གི་འདུག་འདི་ནས་ཤི་བཟོས་ཤེས་གི་འདུག་ཨ་ནི་མང་པོ་ཅིག་ལ་མགྱོགས་བཅོས་ཀྱི་བཏང་གི་འདུག་ཁོ་ཚོ་གི་ཡ་ག་ལ་ཙམ་བྱས་ནས་ཨ་ནི་ཁོ་ཚོ་ འོ་འདི་རེད་དོ། རྒྱ་གར་ལ་ལས་ཀ་ག་དུས་བྱས་ནས་ང་ཚོ་ཡག་པོ་མ་བལྟ་བ་འདུག་བྱས་ན་རྒྱ་གར་ཚོ་ད་ལས་ཀ་ག་དུས་བྱས་ནས་ད་ཁ་ལོ་ཐབས་ཆག་ལས་ར་ད་བྱེད་ཚ་ ཚར་ན་ཙམ་མེད་ཡོད་འོ་འདི་རེད་འདུག་ཡ། མགྱོགས་ཤོས་བཏང་སྤུས་དག་པོ་ལས་བྱེད་མི་འདུག་ཁོང་ཚོ་འོ་འདི་ད་ང་ཚོ་རང་མིག་གིས་ད་ལྟ་ནས་ཡོད་དེ་གལ་ཆེན་པོ་རེད་ཤག་འོ་འདི་རེད་ཤག་ཐབ་ཚང་བཟོས་ན་ད་ང་ཚོ་ར་འོ་འདི་ཐབ་ཚང་བཟོས་ན་རེད་ནང་བཟོས་ངེས་ཡིན་ནའི་ད་འདི་ད་ཡིན་པ་རེད། ངོ་མ་བྱས་ན་ད་ར་སོ་སོ་མི་བསྡད་ནས་ལྟ་རྟོག་བྱེད་ཐུབ་པ་ཡིན་ན་ད་ཡག་ཤོས་རེད་ད། ཨ་ནི་ཅ་ལག་བེད་སྤྱོད་བཏང་སྟངས་ལ་ནས་འཕྲོ་བརླག་མ་བཏང་ཡ་ལ་ད་ང་ཚོ་འདྲ་བ་ཡིན་ན། ཅ་ལག་འཕྲོ་བརླག་ཅིག་ཞེ་དྲག་འགྲོ་ཡ་མ་རེད། ད་ང་ཚོས་ཉོས་རྒྱུ་ག་རེ་ཅིག་ཡོད་ར་འདི་ཆ་ཚང་རོ་བེད་སྤྱོད་ཆགས་ཡ་རེད་ད། ཨེ་འདྲས་ཀྱི་ཝེ་སི་ཊེཇ་ལ་ནི་ལབ་ཀྱི་འདུག་རྒྱ་གར་གྱི་འཕྲོ་བརླག་འགྲོ་ནི་ཐང་མེད་རོ་ཆགས་ནི་ལྷག་མང་པོ་ཅིག་གཏུབ་མ་གཡུག་བྱེད་ཡ་དེ་འདི་ད་འོ་འདི་ནི་ཞེ་དྲག་ཆགས་ཡ་མ་རེད། གང་ཡོང་ཡོད་ཉོས་རྒྱུ་ཅིག་ཡོད་ར་ཆ་ཚང་རོ་འགྲོ་ཡ་ར་ད། འདི་འདྲས་འཕྲོ་བརླག་ཞེ་དྲག་འདི་འདྲས་འགྲོ་ཡ་མ་རེད། ང་ཚོ་PVC་འདི་ར་PVC་འདི་ང་ཚོ་ལྷག་གཏུབ་ནི་ལྷག་ནས་ང་ཚོ་ག་བར་བཅར་རེད་སྒོ་གང་ལ་བཅར་རེད་ར། གྱང་འདི་བཟོས་པ་ཡིན་ན་དཔེར་ན་ཅིག་གྱང་འདི་བཟོས་རྒྱུ་འདྲ་བ་ཡིན་ན་གྱང་འདི་ལ་རྒྱུ་ཆ་ག་ཚོད་ཉོ་རྒྱུ་ཡོད་ར་ཁོང་ཚོ་ལ་ཚུར་ཁོང་ཚོ་གི་རོབ་རྩིས་སྤྲད་རྒྱུ་ཡོད་ར། རོབ་རྩིས་དེ་ཏག་ཏག་འགྲོ་འགྲོ་ཡ་དེ་ལྷག་རྒྱུ་དེ་ནི་ང་ཚོ་གི་འཕྲོ་བརླག་མ་བཏང་བྱས་དེ་ནི་ཡང་སྒོ་སྒང་དང་དེ་འདྲའི་སི་པེ་སི་སྟོང་པ་དེ་ཚོ་ལ་འདི་བྱེད་རེད་ར། འོ་དེ་འདྲའི་བེད་སྤྱོད་གོང་ཉུང་དེ་ཁེ་ཏག་ཏག་ཅིག་ལ་ཨོ་ཙི་ཡག་པོ་ཅིག་བཟོས་རྩིས་རྒྱག་ར་ད་ཁྱབ་ད་ལྟ་དུས་ཡག་པོ་བྱས། མོ་ཌུ་ལར་ཀི་ཅན་ལབ་ན་ཡང་པད་ཁོ་རང་ཧའི་ཕའི་མོ་ཌུ་ལར་ཀི་ཅན་དེ་བཟོས་ཡོད་མ་རེད། དེ་འདྲའི་བཟོས་ཡ་ལ་འགྲོ་སོང་དེ་བེད་མེད་འགྲོ་ཞིག་མཐོང་སོང་། ཁ་ཤས་ལབ་ན་ཁ་ཤས་ཅིག་བེད་སྤྱོད་ཡག་པོ་འགྲོ་གི་མི་འདུག་ད་ག་སེ་འདུག་ལྟ་དུས་མཛེས་པོ་འགྲོ་གི་མ་གཞི་དངོས་གནས་ཀྱི་ཅིག་བེད་སྤྱོད་ཞེ་དྲག་ཡོང་གི་མི་འདུག་འོ་འདི་བྱས་ནས་ཨ་ནི་ང་ཚོ་གི་བེད་སྤྱོད་འདི་བཏང་ཡོད་མ་རེད། འདི་བརྒྱབ་ཡོད་མ་རེད། མང་ཆེ་ང་ཚོ་གི་འདི་ཅིག་མང་པོ་ཅིག་འདི་པན་ཊི་རི་ལ་ནི་དེ་འདྲའི་བླུགས་ས་འདྲ་བོ་དེ་འདྲའི་འདུག་ད་དེ་འདྲའི་འཐེན་ཡ་འདྲ་བོ་རའུན་ཌི་འཐེན་ཡ་འདྲ་བོ་དེ་འདྲའི་ད་མང་པོ་ཞིག་ཡོད་རེད། ཀོར་ནར་དེ་ཚོ་ལ་དེ་ཚོ་ཚང་མ་ང་ཚོས་བྲིས་ཡོད་མ་རེད། དེ་ཚོ་གོང་དཔེ་ཆེན་པོ་རེད་ད། 15000་12000་ཨེ་འདྲ་རེད་ཤག་ཚང་མ་ལ་ར། འདི་འདྲའི་དམིགས་བསལ་གྱི་དགོས་ཡ་མི་འདུག་ད་ལྟ་དུས་གཙང་མ་བྱས། ལས་ཀ་བྱེད་དུས་སྟབས་བདེ་བོ་བྱས། ཨ་ནི་ཡོད་ན་ཞེ་པོ་གྲ་རྒྱས་པོ་དེ་འདྲ་ད་དགོས་ཡ་མི་འདུག་འོ་དེ་རེད། ཨ་ནི་སི་ཊོ་རེཇ་དེ་སྔོན་མ་ལས་མང་རུ་འགྲོ་ཡ་རེད། སྔོན་མ་ཡིན་ན་དེ་གང་གང་སྟོང་པ་བྱས། ཨ་ནི་ང་ཚོ་བོད་པ་ལ་ཡང་མོག་གྲུ་དང་འདྲ་མི་འདྲ་ཡང་འདི་སྒང་དེ་ལ་བཞག་གི་ར། ཨ་ནི་བཞག་དུས་སྒང་ལ་འདུག་ལྟ་དུས་མཛེས་པོ་མཐོང་གི་མི་འདུག་འོ་འདི་བྱས་ནས་ང་ཚོ་འདི་ཕུལ་བཟོ་ཡ་ཐབས་ཤེས་འདི་བྱས་ནས་བཏང་རེད། ཨ་ནི་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་སྔོན་མ་གི་ཐབ་ཚང་འདི་བཟོས་ཤིང་བཟོས་རྒྱུ་འདི་སྒང་ལ་ང་ཚོ་འདི་བྱེད་རྒྱུ་བཟོ་བཅོས་རྒྱག་རྒྱུ་ར། འོ་འདི་བྱེད་དུས་སྒང་ལ་ཨ་ནི་ང་ཚོ་ལ་ཏིས་དཀའ་ངལ་འདི་མང་ང་ག་རེ་བྱས་ནས་འཕྲད་ཡོད་ལབ་ན། ང་ཚོའི་ས་ཆ་འདི་ལ་ཆ་བཞག་ནས་ཨ་ནི་ཁོ་ཚོ་གི་ཅིག་ཚད་གཞི་འདི་དག་ཚང་མ་བཟོ་དགོས་ད། འོ་འདི་བྱས་ནས་རེད། གཞན་མ་གཞི་སྒྲོམ་གཞི་དང་པོ་ནས་ཅི་ཡང་མེད་པ་ཅིག་ལ་ཁོ་ཚོས་བཟོས་ལབ་ན་ཁོ་ཚོ་ལ་ཏིས་སྟབས་བདེ་ཡོད་ས་རེད། ལས་སླ་ཡོང་གི་ཡོད་ས་ར། ཡིན་ནའི་ང་ཚོ་དང་པོ་ནས་འདི་མེད་དུས་ང་རང་ཚོ་གི་དང་པོ་ནས་དེ་ལ་བཟོས་བཞག་རྒྱུ་གི་འདི་འགྲོ་ཡིན་ན་ང་ཚོས་གཏོར་ཡོད་མ་རེད། འདི་ཚོ་འགྲོ་སོང་ཆེན་པོ་རེད་ད། ཡང་དེ་ལ་འགྲོ་སོང་མགོ་ནས་འགྲོ་གི་ར། འདི་བྱེད་དུས་ང་ཚོས་འདི་གཏོར་ཡོད་མ་རེད། འདི་རང་རང་ལ་ཆ་བཞག་ནས་ཨ་ནི་བ་དང་སྒང་བཟོས་རོགས་བྱེད་ལབ་དུས་སྒང་ལ་ཨ་ནི་ཏིས་ཅིག་ཁོ་ཚོ་མང་པོ་ཅིག་ཨེ་ཇསི་བྱེད་དགོས་ད། འོ་འདི་གི་བྱས་ནས་ང་ཚོ་ལ་ཏིས་ཅིག་ཁོ་ཚོ་ལ་དཀའ་ངལ་འཕྲད་ཡོད་རེད། ང་ཚོ་ལ་དཀའ་ངལ་འཕྲད་ཡོད་རེད། མང་པོ་ཅིག་འདི་བྱེད་དགོས་ད། ཁ་ལོ་ར་ཨེ་ཇསི་མང་པོ་བྱེད་དགོས་ད། འོ་དེ་འདྲ་བྱུང་བ་རེད། ཨ་ནི་ཐབ་ཚང་སྤྱིར་བཏང་གྲ་རྒྱས་པོ་ཞེ་པོ་དེ་འདྲ་འདྲ་ཡོད་མ་རེད། ཡིན་ནའི་ད་སྤམ་པོ་འདྲ་བོ་ཅིག་ཡོད་རེད་ཏིས། མཐོང་དུས་ཙམ་པ་མཛེས་པོ་བྱས། མཐོང་དུས་སྒང་ལ་ཏག་ཏག་ཅིག་ཡོད་རྒྱུ་ཞིག་རྒྱུ་ཆ་དེ་ད་གང་བྱུང་བྱུང་ཅིག་ང་ཚོས་ཀྱི་ད་ལྟ་ཡག་ག་བཏང་ཡ་ཐབས་ཤེས་བཏང་ཡ་ར། ད་པ་ལའི་བོཌ་འདྲ་བོ་དང་སའི་མ་གལ་འདྲ་བོ་ཡིན་ན་རེད། ཨ་ནི་སྐབས་འདི་ད་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ང་ཚོ་བཟོས་ར། ད་དེ་འདྲའི་འདྲ་བོ་རྩིས་རེད། ད་ཡིན་ན་ཡང་ག་ཚོད་ཐུབ་ཀྱི་ཡོད་འདི་ད་སུ་ལས་ག་རན་ཊི་སྤྲད་ཡོད་མ་ར། མི་རྟག་པ་ར་ཅ་ལག་ཚང་མ། ཅ་ལག་ཚང་མ་དེ་ག་དུས་ནས་ཆག་སྲིད་ཀྱི་རེད། རུལ་སྲིད་ག་རེ་སྲིད། ད་རྒྱ་གར་དེང་སང་ཡག་པོ་ཡོད་ལབ་ཀྱི་རེད། ཡག་པོ་ཡོད་མེད་ང་ཚོ་100%ལབ་ཐུབ་མ་ར། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ལེ། ལགས་སོ། ནི་ད་དྲི་བ་ད་དམིགས་བསལ་མི་འདུག་ད་དེ་རིང་ང་ཚོ་ཅིག་ད་བརྗོད་གཞི་གཙོ་བོ་འདི་ཐབ་ཚང་རང་ཆགས་དུས་ཙམ་པ་ལ་ནི་དྲི་བ་རྫོགས་ཤག་ར་ངེད་ཅག་ལ། ཨ་ནི་ད་རེས་ད་ཨ་མའི་བུ་ཆུང་གི་ནི་འདི་ཁ་ལོ་ད་ཅེ་ནལ་གི་པོཌ་ཀ་སི་ཊི་ལོ་རེད་ད། པོཌ་ཀ་སི་ཊི་ཐེངས་མ་དང་པོ་གྲོས་གླེང་རེད། པོཌ་ཀ་སི་ཊི་ལ་ཁ་ལོ་ཡིན་ན་བོད་སྐད་དུ་ལྷག་མ་སོང་ར། ཨ་ནི་པོཌ་ཀ་སི་ཊི་ཐེངས་མ་དང་པོ་བྱས་འདུག་ཨ་ནི་གལ་སྲིད་ཁྱོད་རང་ཚོ་གནང་འགྲོ་འདི་བཞིན་ན་བ་ལ་ཀོ་མེན་ཊི་ནང་ལ་པོཌ་ཀ་སི་ཊི་འདི་འབྲི་རོགས་ཤིག་པོཌ་ཀ་སི་ཊི་འགོ་ནས་བཟོས་ཡིན། འོན་ཏེ་ཨ་མ་ལགས་མཉམ་དུ་རང་བཟོས་ཡིན། པཱ་ལགས་ཡ་ལེ་ན་པཱ་ལགས་ཡ་བཟོས་རེད། ཡ་ཡ། ཡ། ནི་ལགས་སོ། དེ་རིང་ང་ཚོ་གི་སྐུ་མགྲོན་གཙོ་བོ་ནི་ཨ་མ་ལགས་ལ་ད་ཐུགས་རྗེ་གནང་ཞུ་གི་ཡིན་ར། ནི་ད་དུས་ཚོད་ད་དུས་ཚོད་ག་རེ། དུས་ཚོད་ཁག་པོ་དེ་ནས་མ་ད་ང་རང་ཆེད་དུ་ནི་སྐར་མ་10་སྟེར་བ་ཙམ་ལ་ནི་ངའི་སེམས་རུས་པའི་གཏིང་ནས་ནི་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཨ་ནི་ལ། ཏེ་རེ་རེ་ཏེ་རེ་རེ། བཱས། ད་རྫོགས། ནི་དེ་རིང་ང་ཚོ་གི་ཐབ་ཚང་བཟོས་ཀྱི་ཉི་མ་དང་པོ་དེ་རེད། ཨ་ནི་ཉི་མ་དང་པོ་དེ་ལ་ཁོ་ཚོས་ཀྱང་ང་ཚོ་གི་ག་རེ་བྱས་ལབ་ན། ཨ་ནི་ང་ཚོ་གི་ད་ཐབ་ཚང་གི་བོག་སི་རྙིང་པ་ཚང་མ་ནི་ཁོ་ཚོ་གིས་བཀོག་ཨ་ནི་དེའི་རྗེས་ལ་ད་བཀོག་ཡ་ལ་ཁོ་རང་ཁོ་ཚོ་ཞུ་དགོས་ཟེར་ར། ག་རེ་ན་བཀོག་ཡ་དེ་ཁག་པོ་འདུག་བཀོག་ཡ་ཚང་མ་ཤིང་རྙིང་པ། ད་ཁོ་ཚོ་གི་ཤིང་ཚང་མ་རྙིང་པ་འདུག་བྱས་ཤིང་བ་མ་ཏིས་ཏིས་རུལ་འདུག་ར། ཨ་ནི་བཀོག་ཡ་ལ་ཏིས་འགོར་སོང་། ཨ་ནི་རྒྱ་གར་སྐོར་མཁན་དེ་མི་གསུམ་ཙམ་འདུག་ར་ཁོ་རང་ཚོ། ཨ་ནི་ཁོ་རང་ཚོ་ལྷོད་ལྷོད་བཞིན་བཀོག་ཡོད་འདུག་ར། རྒྱ་གར་ཇ་ལ་བཅད་མི་འདུག་ཨ་ནི་བཀོག་གི་བཀོག་ངས་བི་ཌི་ཡོ་ཁོ་ཚོ་ལ་བི་ཌི་ཡོ་ཏིས་ཏིས་བཀལ་ཡིན། ཨ་ནི་འདིའི་རྗེས་ལ་གཏོར་ཚར་བ་དང་ལམ་སང་ཁོ་རང་ཁོ་ཚོ་གི་ཤིང་ཚང་མ་གཏུབས་སོང་ར། པ་ལའི་འདི་ཚང་མ་གཏུབས་སོང་། གཏུབ་པ་འདི་མགྱོགས་པོ་གཏུབས་སོང་ར། གཏུབ་ཚར་བ་དང་ནི་ད་ང་ཚོ་གི་ཐབ་ཚང་ནང་ལོགས་ལ་པ་ལའི་གི་ནང་ལོགས་ལ་ནི་ག་རེ་ཀའོ་ཅིག་དོ། སའིན་མེ་ཀར་ཀའོ་འདི་སྦྱར་སོང་། ཀའོ་འདི་སྦྱར་ཡ་དེ་ཏིས་སྦྱར་ཡ་ལ་ཏིས་འགོར་གི་ལས་དོ། འོ་འདི་སྦྱར། ཨ་ནི་ཁོང་སྦྱར་གི་སྦྱར་གི་ལ་ཡ་ངའི་བི་ཌིའོ་གི་མཐོང་ར་ཁོང་ཚོ་ལ། ཨ་ནི་ཁོང་ཚོ་གི་གར་སུ་ཡོད་དོ། བི་ལོག་སུ་ཡོད་དོ། कितने सब्सक्राइबर हो गए? 1200 ऐसा कुछ था। कितने? 1000 कुछ। मोनेटाइज का वो? मोनेटाइज तो हो गया। ཨ་ནི་དེ་རིང་ཐབ་ཚང་བཟོས་འགོ་བཙུགས་ནས་ཉི་མ་གཉིས་པ་དེ་རེད། ཨ་ནི་ཉི་མ་གཉིས་པ་དེ་ལ་ནི་ཁོ་ཚོ་གི་ད་ང་ཚོ་གི་སྒང་གི་བོགས་ཚང་མ་ཉི་མ་དང་པོ་དེ་ལ་ནི་ཁོ་ཚོ་བརྐོ་ཚར་བ་ཞིག་ཟེར་ར། ཉི་མ་གཉིས་པ་དེ་ལ་ཁོ་ཚོ་གི་ཊའིལ་སི་དེ་གཏོར་ར་འགོ་བཙུགས་སོང་ར། ཊའིལ་སི་གཏོར་ར་ད་ཁོ་ཚོ་ལམ་སང་རེད་ལ་སོ། ཊའིལ་སི་ལམ་སང་གཏོར་སོང་ར། འདིའི་རྗེས་ལ་ག་ཅིག་ལབ་ན་ཁོ་ཚོ་གི་ཝ་གི་བོགས་ཚང་མ་བཟོས་འགོ་བཙུགས་སོང་ར། ཝ་བོགས་ལ་ཡང་ཁོ་ཚོས་མགྱོགས་པོ་རང་བཟོས་སོང་། ཁོ་ན་ཤིང་ཚང་མ་སྔོན་གཏུབ་ཚར་ར། ཤིང་ཚང་མ་གཏུབ། ཨ་ནི་ཁོ་རང་ཚོ་ལག་པ་ནི་བདེ་བོ་ཞུ་འདུག་ར། ཤིང་མགྱོགས་མགྱོགས་གཏུབ། ཨ་ནི་ལམ་སང་ཁོ་སྦྱར་གི་འདུག་ར། ཤིང་ཚང་མ་གཏུབ། བོགས་ལམ་སང་བཟོས་འདུག་ར། ཤིང་བོགས་བཟོས། ཨ་ནི་ཤིང་བོགས་ཝ་ཚང་མ་ཨ་ནི་ཁོ་ཉི་མ་དེ་རང་ལ་གར་སོང་། ཨ་ནི་ཁོ་ཚོས་བོགས་བཟོས་བཟོས་ལ་ནི་ཐབ་ཀ་ལ་ང་ཚོ་ག་རེ་ཐབ་ཚང་གི་རྒྱན་མ་ནི་ག་རེ་དེ་ལིད་ལ་ས་ཞྭ་ཟན་ལིད་ལ་ས། ཨ་ནི་འོ་ཞིག་ནི་ཝན་མ་ཝ་ཊར་པུ་རུཕ་པེན་ཊི་ཅིག་འདུག་ར། ཨ་ནི་རྒྱབ་ལ་ཊའིལ་སི་ག་བ་ལས་ད་པེན་ཊི་དོ་ཞིག་བཏང་བཞག་ན་ཡག་རེད་ལ་ས་ར། ཨ་ནི་འོ་ཞིག་ནི་ཝ་ཊར་པུ་རུཕ་པེན་ཊི་ཅིག་ཉོས། ཨ་ནི་འོ་ནི་པེན་ཊི་བཏང་ཡིན་ར། ཁོ་ཡིན་ལ་ཆུ་ཤུ་པ་ར་ངས་པེན་ཊི་བཏང་བཞག་ཡིན། ཨ་ནི་པེན་ཊི་བཏང་གི་བཏང་གི་ཨ་ནི་ཁོའི་ཁ་ལི་ད་ཡང་ཁོའི་ཁ་ལོ་ཡིན་རྗེས་འོ་དེ་ཡིན་ལ་ས་ར། ག་རེ་ཡུ་ཊུབ་སི་སཔོར་ཊི་བྱེད་དགོས་འདུག་ཡ། ये बहुत अच्छी वीडियो बनाते हैं, तो इनको ज़्यादा से ज़्यादा सपोर्ट करें, लाइक करें, सब्सक्राइबर करें और शेयर भी करें। निंदा भाई का यूट्यूब चैनल है, ये देखो, अमी पुजू। मैंने तो कर दिया सब्सक्राइबर, आप भी जल्दी जा जाके सब्सक्राइबर करो भाई को। बहुत अच्छी वीडियो बनाते हैं भाई ये, बहुत ही मेहनत करते हैं। मैं देख रहा हूँ इनको काफ़ी टाइम से, बहुत ही ज़्यादा मेहनत करते हैं भाई ये ना। तो जल्दी से सब्सक्राइबर करो भाई को इनको, मैंने तो कर लिया, आप भी जाके कर लो। ये देखो, अच्छी बात है। ཨ་ནི་དེ་རིང་ཉི་མ་གསུམ་པ་དེ་རེད། ཐབ་ཚང་བཟོས་འགོ་བཙུགས་ནི་ར། ཉི་མ་གསུམ་པ་དེ་ལ་ནི་ཝ་གི་བོགས་ཚང་མ་ད་བསྡུ་ཚར་བ་དུ་ཅིག་རེད་ཤག་ར། ཨ་ནི་ད་ཁོ་གི་སྒང་བོགས་ཚང་མ་ཅིག་རེད་ལ་ས་ར་སྒང་ལ། ཨ་ནི་ག་ལེ་ག་ལེ་ཁོའི་སྒང་བོགས་ཚང་མ་ནི་བ་རི་བ་རི་བཞིན་ག་རེ་འགོ་བཙུགས་སོང་། आज हमने दो बॉक्स डाल दिए, अभी ऊपर वाले आज लगाएंगे सारे, तो 2-3 दिन बाद किचन कंप्लीट हो जाएगी आपकी मॉडल किचन, फिर देखना आप। अरे। ཨ་ནི་ལཱ་སི་ལ་ནི་ག་རེ་ཁོ་ཚོ་གིས་དེ་ཚང་མ་ཀམ་པི་ལིཊ་བཏང་སོང་ར། སྒང་ང་ཞིག་ཚང་མ་སྒང་གི་བོགས་ཚང་མ་བཀར་སོང་། ཨ་ནི་སྒང་གི་བོགས་མཉམ་དུ་ཨ་ནི་ཟུར་ལ་ང་ཚོ་གི་ཤེལ་ཕ་བཟོས་ཞིབ་ལན་བཟོས་གི་དེ་ཡང་ཁོ་རང་གི་ཤེལ་ཕ་དེ་ཚང་མ་བཀར་ཚར་སོང་ར། ཨ་ནི་དེ་རིང་ལ་ཡག་པོ་ཚར་སོང་། ཨ་ནི་སང་ཉི་མ་བཞི་པ་ལྟ་བུ་ར། ཨ་ནི་དེ་རིང་ཐབ་ཚང་བཟོས་ཉི་མ་བཞི་པ་དེ་རེད། ཨ་ནི་ཉི་མ་བཞི་པ་དེ་ལ་ང་ཚོ་ཞིག་ག་ཅི་ལབ་ན་ཐབ་ཚང་སྒང་གི་ཌོར་ཚང་མ་ཨ་ནི་ཁོ་ཚོས་བཟོས་འགོ་བཙུགས་སོང་ར། ཨ་ནི་ཌོར་བཟོས་མཉམ་དུ་ཨ་ནི་ང་ཚོས་སུའི་སྐད་བཏང་ཡིན་ལབ་ན། ང་ཚོས་སིང་སྒར་མཁན་དེ་སྐད་བཏང་ཡིན་ར། སིང་ཉོ་གི་དེ་གསར་པ་དེ་ཨ་ནི་ཁོའི་རྒྱ་གར་དེ་སིང་སྒར་སོང་། འདིའི་ཞོར་ལ་ང་ཚོ་དང་པོ་དགོང་དག་མཚན་ལ་ནི་ཊའིལ་སི་སྒར་མཁན་དེ་སྐད་བཏང་ཡིན་པ། ཨ་ནི་ཊའིལ་སི་སྒར་མཁན་དེ་མཚན་གང་ཡིན་ཅེ་ཕྱི་པོ་ཞུ་བ་དེ་ནི་ཊའིལ་སི་སྒར་རེད། ཨ་ནི་དེའི་རྗེས་ལ་ང་ཚོ་ད་ང་ཚོ་ཌོར་གྱི་སྐབས་ཆ་ཚང་མ་ནི་བཟོས་འགོ་ཚུགས་ར། སྐབས་ཆ་ཚང་མ་སྒར། ཨ་ནི་ཌོར་ཚང་མ་སྒར་ཚར་དུ་རེད། ཨ་ནི་ཌོར་སྒར་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཌོར་སྒང་ལ་ག་རེ་སྦྱར་རེད་ལབ་ན། ཨ་ནི་སའིཌ་མའི་ཀལ་ཉོ་གི་སྦྱར་རེད། སའིཌ་མའི་ཀལ་དེ་ང་ཚོ་ཀ་ལར་ག་རེ་ཉོས་ལབ་ན། གྷི་རེ། ད་ཤའི་ནི་གྷི་རེ་ཡ། སི་པར་ཀལ་གྷི་རེ་དུ་ཞུ་རེད། ཨ་ནི་འོ་འདི་ཚང་མ་སྦྱར་རེད། ཡང་འོ་འདི་སྦྱར་ལ་ཡང་ཁོ་ཚོ་པྲོ་སེ་སི་མང་པོ་འདུག་ར། སྦྱར་བྱས་ཡང་ཁོ་ཚོ་ག་རེ་སེ་ལོ་ཊེབ་དུ་ཅིག་ཊེབ་དུ་ཞུ་ར། འོ་འདི་སྦྱར་ནས་ཡང་ཁོ་ཚོ་ཡང་ཏིས་བཞག་འོ་འདུག་ར། འོ་འདི་ཉི་མ་ཁ་ཤས་བཞག་འོ་འདུག་འོ་འདི་ཏིས་དུས་ཚོད་མང་པོ་འགོར་སོང་། ད་རིང་ང་ཚོ་ཐབ་ཚང་བཟོས་ཉི་མ་བདུན་པ་འདི་རེད། ཉི་མ་གཉིས་ང་ཚོ་གིས་ད་ཉི་མ་གཅིག་ཟེར་ཅིག་ཨ་ནི་ང་ཚོའི་ག་རེ་ཐབ་ཚང་ང་ལ་མའི་ཀ་སྦྱར་རྒྱུ་དེ་ཊེབ་སྦྱར་རྒྱུ་དེ་ཨ་ནི་སྦྱར་བཅོས་ཆེད་དུ་ད་ཉི་མ་གཅིག་གཉིས་སྦྱར་ར། ཨ་ནི་འོ་འདི་རྗེས་ལ་ང་ཚོ་ཊེབ་ཚང་མ་ཡང་མགོ་ནས་བཀོག་འདུག་ད་ང་ཚོ་ཊེབ་ད་ཡག་པོ་ཞིག་སྦྱར་ཆེད་དུ་ང་ཚོ་འདི་སྦྱར་ར་ཊེབ་དེ། ཊེབ་ཚང་མ་བཀོག་འདུག་ཨ་ནི་ཊེབ་འདི་མང་པོ་སྦྱར་ཡོད་ར། ཨ་ནི་ཊེབ་འདི་དཔེ་ལེགས་པོ་ར། ཨོ་སྐོར་ཚན་པ་ལ་ཨ་ནི་ཨ་མ་ལགས་ཀྱིས་ག་རེ་རོགས་པ་ཏིས་ཤིས་ར། ཨ་ནི་ང་ཚོ་སྒང་ཚང་མ་ཊེབ་བཀོག་ཨ་ནི་བ་སྦྱར་དགོས་ཚང་མ་ཊེབ་བཀོག་ཨ་ནི་པྲོ་ཕའིལ་ཚང་མ་སྦྱར་ཚར་ར། བ་ཞིག་པྲོ་ཕའིལ་ཚང་མ་སྦྱར་ཚར་རེད། འདི་ང་ཚོ་ཌེ་ཀོ་རེ་ཤན་པིས་བཞག་ས་ཤེལ་ཕི་དེ་གི་སྒོ་དེ་རེད། ཨ་ནི་སྒོ་དེ་གང་ཤེལ་སྒོ་དེ་ང་ཚོ་བ་ནས་མ་ལྟ་ག་འགྲོ་ར། ཤེལ་སྒོ་ཏིས་ཊྲན་སི་པེ་རེན་ཊི་དེ་ཁོ་རང་མེད་པ་བྱས། ཤེལ་སྒོ་ཏིས་ཌརྐ་ཚ་དེ་ག་རེ་ར། ཨ་ནི་འོ་ན་གློག་དོ་ཞིག་བཏང་བ་དོ་ཅི་དེ་སྙིང་རྗེ་མོ་མཐོང་གི་འདུག་ལེ་ད། ཨ་ནི་འོ་ཕྱིན་ཏིས་ཤེལ་སྒོ་ཌརྐ་ཚ་བཏང་རེད། ད་དུང་ཤེལ་སྒོ་གཉིས་ག་རེ་ལྷག་ཡོད་རེད། ཤེལ་སྒོ་ག་རེ་རེད། ཨ་ནི་དེ་རིང་ཐབ་ཚང་བཟོས་ནས་ཉི་མ་མཐའ་མ་དེ་རེད། ཨ་ནི་དེ་རིང་གི་ཉི་མ་མཐའ་མ་དེ་ལ་ར་ཆུ་ཚོད་དགོང་དག་ཆུ་ཚོད་ག་ཚོད་བར་ལས་ཀ་བྱེད་ལབ་ན། ད་ཉི་མ་གཉིས་འགྲོ་ཟེར་བ། ཨ་ནི་དགོང་དག་ཆུ་ཚོད་12་བར་དུ་ལས་ཀ་བྱེད་རེད། ཨ་ནི་ད་དེ་རིང་ཐབ་ཚང་གི་ནི་ཕི་ནི་ཤིང་ཚང་མ་བཏང་རེད་ཤི་ར། ནང་ལོགས་ཀྱི་ཐབ་ཚང་ནང་ལོགས་ཀྱི་ཅ་ལག་ལྟ་བུ་དང་ཆུ་ཡུར་ཤིང་ཙག་ཙིག་ཚང་མ་ཁོང་ཚོས་བཟོས་འགོ་ཚུགས་སོང་། ཨ་ནི་ད་ཕྱི་ལོགས་ནས་མར་ལྟ་བ་དུ་བྱས་ན་ཨ་ནི་ལུགས་དེ་ཀམ་པི་ལིཊ་དུ་ཆགས་དང་གཅིག་པ་རེད་ར། ཕྱི་ལོགས་ལྟ་སྟངས་ནི་ད་ང་ཚོ་ལྟ་བ་དུ་བྱས་ན་ཚ་བ་དུ་རེད། ད་མང་ཆེ་བ་དུ་གར་ཚ་རེད། ཨ་ནི་ད་དགོང་དག་འདི་ལ་ང་ཚོ་བ་ཚང་མ་གཙང་མ་བཟོས། ཨ་ནི་མཐའ་མ་འདི་ལ་ཨ་ནི་དུ་ཆ་རེད། ད་ལྟ་གློག་བཟོས་ཀྱི་གློག་འདི་བཀར་རྒྱུ་ར། ཨ་ནི་གཞན་པ་ཚང་མ་ཚར་དུ་རེད། ཨ་ནི་དེ་རིང་ང་ཚོ་གི་ཐབ་ཚང་འདི་ཨ་ནི་དུ་ཞིག་རེད་ཤག་ར། ཐབ་ཚང་ཡག་པོ་རང་ཆགས་སོང་། གྱོང་མི་འདུག་ཡ་ཡ། ཨ་ནི་དེ་རིང་ཐབ་ཚང་གི་བརྙན་ཐུང་དེ་ཨེ་འདི་རུ་ཆགས་བསྡད་ཤག་ཨ་ནི་ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་གལ་སྲིད་བརྙན་ཐུང་འདི་ནང་འགྲོ་བ་འདུག་ཅི་ཡིན་ན། Like, share, subscribe གནང་རོགས་གནང་། ལགས་སོ།